Welcome back to Deep Platform. Please subscribe. ངའི་སྙིང་གི་ཚི་ལུ་འདྲ་བའི་ཁོ་ན་ཚོ་ཚང་མ་ལོ་ཕེབས་འདུག་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཙི། སྐུ་ངོ་ཁང་བཟང་ལགས། ཨོ་ཙི། གཟུགས་དེ་ཆུང་ཆུང་སྐུ་ཞབས་མ་རེད་པས་ལགས། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ལགས། ང་ལ། ང་ཚོ་བདེ་སྐྱིད་གཞིས་ཀའི་ཕྱག་མཛོད་ཆུང་ཆུང་ཅིག་ཡིན། ད་ང་ཚོའི་གཞིས་ཀ་ཆ་བཞག་ན་སྔོན་མ་དཔལ་འབྱོར་ཟེར་ན་དཔལ་འབྱོར་ཡོད་མ་རེད། གཙང་སྦྲ་ཟེར་ན་གཙང་སྦྲ་ཡོད་མ་རེད། ད་ཡིན་ནའི་ལས་མི་ང་ཕྱག་མཛོད་བྱས་པ་ནས་བྱས། ང་ཚོའི་གཞིས་ཀ་དེ་གནམ་ས་བླ་འོག་ལྟ་བུའི་འགྱུར་ལྡོག་ཨ་ཙི། ཨ་ལེ་ཤི་ཨ། ཁ་པར་སླེབས། ཝེ། ལགས། ཕྱག་མཛོད་ཆེན་མོ་ལགས། ལགས། ང་ཡིན་ལགས། ལགས། སྐུ་ངོ་ཆེན་མོ་གཟིགས་སྐོར་ལ་ཕེབས་ཀྱི་ཡིན་གསུང་གི་ལགས། ཨ་ཙི། སྣང་དག་ཧོར་མོ་གོ། ང་ཚོའི་སྐུ་ངོ་ངའི་པར་ཊིའི་ནང་ལ་བཅུག་བཅུག་པ་ཡིན། ལགས། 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 སྐུ་བཞུགས་གནང་གོ་ལགས། དེ་ཁོ་ན་ཚོ། ང་ཚོའི་སྐུ་ངོ་གཟིགས་སྐོར་ཕེབས་ཡིན་གསུང་གི། མི་ང་སྤྱང་པོ་རེད་པ། ངས་ཟླ་བ་གཉིས་གོང་ནས་ང་ཚོའི་ཕག་སྐྱག་ལ་སྐུ་ངོ་ལ་ལན་ཞུ་ཡག་དེ་གའི་ཚང་མ་ལོ་ངར་སྐྱོར་བཏང་ཞུས་བཞག་ཡིན། ད་ཁོས་ངར་སྐྱོར་ག་འདྲས་ར་ཅིག་བཏང་ཡིན་ན། ཨ་ནི་ངས་མར་སྐད་བཏང་། ང་གཉིས་ནང་སྦྱོར་བྱས་ན་མ་གཏོགས་ཡང་ཁོས་སྐུ་ངོའི་མདུན་ལ་ཞབས་འདྲེན་ཞུས་ཡོང་ལགས། ལགས་ཙི། བཞུགས་གནང་ཨ། བཞུགས་གནང་ཨ། ཕག་སྐྱག་ཕག་སྐྱག་ཨ་ཙི། ཕག་སྐྱག་ཨ་ཙི། ཨ་ཙི། དེ་འདྲ་སུས་པ་ལ། ལོ་སྐུ་ངོ་ལགས། ཚོད་ཚོད་ཤོད། ལགས་སེ། ཁོ་ན་ཚོ། ངས་ངོ་སྤྲོད་བྱེད། མི་དེ་ཡིན་ན་ང་ཚོའི་གཞིས་ཀའི་ཕག་སྐྱག་ལོ། ག་པར་འགྲོ་ཉན་པ་ར། ཕྱག་མཛོད་ལགས། ང་ད་ལྟ་ལས་ཀ་ཚར་རྒྱུ་ཡིན་ལགས། བ་ཕྱུགས་དང་གང་ག་ལོ་ཕ་གིར་བཞག་བཞག་ཡོད་ལགས། ག་རེ་བ་ཕྱུགས། ངས་རང་ལ་ངར་སྐྱོར་བཏང་ས་དེ་ག་འདྲས་ར་ཅིག་བཏང་ཡོད། ཨ་ལས། ངར་སྐྱོར་ལགས། ཨོ། ངར་སྐྱོར་འཁྱོར་མ་སོང་། ག་རེ། འཁྱོར་མ་སོང་ཨེ། ཨོ་ལགས། ངས་རང་དུས་ཚོད་ཟླ་བ་གཉིས་ཏག་ཏག་སྤྲད་མི་གདའ། ཨ་ཙི། ཕྱག་མཛོད་ལགས། ཟླ་བ་གཉིས་མ་གོ། ལོ་གཉིས་སྤྲད་ནས་ནང་དོན་མང་ཆེ་རྫུན་མ་རེད་འདུག་ག་རྫུན་མ་རེད་ཟེར་བཤད་མདོག་མེད། ཨ་ལས། ལགས་སེ་ལགས་སེ། ད་ཡིན་ནའི་ཕྱག་མཛོད་ལགས། ངར་སྐྱོར་འཁྱོར་མ་སོང་། ག་རེ། ཡ་ཡ། འཁྱོར་མ་སོང་ཟེར་བ་རེད་པ། ད་འོ་ན་རང་ངའི་ཧུ་ཡུ་བ་ཅག་དེ་ཟེར་རྩིས་གྱིས། ཡ་ཡ་ཡ། ཟེར་ད་ཁོ་ན་ཚོ། མི་དེ་གཡོ་ཁྲམ་ཤེས་པ་ག་ཚད་མི་འདུག་ང་ལག་པ་རྒྱག་རྒྱུ་ཡིན་ནི། ལགས། གཞུ་རྒྱུ་རེད་པས་ལགས། ང་ལ་ད་ཚ་ཉལ་སོགས་བྱས་བཅུག་གིན་གཞུ་གི་རེད་བསམ་བྱུང་། ཨོ་རེད། ཏག་ཏག་རེད། ཕག་སྐྱག་ཨོ་ལགས། འོ་དོད་ལ་བྱས་ན། རང་གི་སྐུ་ངོ་ཁང་བཟང་གི་སྲས་མོ་མེ་ཏོག་ལགས་དང་། མེ་ཏོག་ལགས། ཨ་ཙི། མེ་ཏོག་ལགས་དཀར་ས་དཀར། དམར་ས་དམར། ཨ་ཙི། ཕྱག་མཛོད་ལགས། ངར་སྐྱོར་མཐོང་སོང་། མཐོང་སོང་ངས། ཨོ་ལགས། ཨོ་ཡ། ད་འོ་ན་ང་གཉིས་གཉིས་ངས་དང་པོ་ནང་སྦྱོང་ཅིག་བྱེད་ཀྱི་ཡིན་ད། ལགས་སེ། ངས་སྐུ་ངོའི་ཚབ་བྱས་བྱས་རང་ལ་སྐད་ཆ་འདི་གས་མར་དྲིས་གོ། ཨ་ལས། རང་གིས་ལན་འདི་གས་ངར་སྐྱོར་བཏང་པ་ནང་བཞིན་ཆུ་རྒྱུག་རྒྱུག་གཏོང་ཤོག་ཨ། ལགས་སེ་ལགས་སེ། ཨ་ནི་མེ་ཏོག་ལགས། ཨ་ཙི། སྐུ་ངོ་ཁང་བཟང་ལགས་ཕ་གིར་བཞུགས་འདུག་སྣང་དག་ཡོད་མ་རེད། ལགས་སེ་ལགས་སེ། ཨོ་ཡ། ད་འོ་ན་ཡིན་ད། ལགས་སེ་ལགས་སེ། ཕག་སྐྱག་ལོ་ལགས། གོ་ཐོས་ལ་བྱས་ན། ཁྱོད་ཚོ་སྔས་མ་འཚོ་བ་སྐྱོ་པོ་ཞེ་དྲག་ཡོད་རེད་ཟེར་གྱི་རེད་པས། རེད་ལགས། སྔས་མ་ང་ཚོའི་འཚོ་བ་སྐྱོ་པོ་ཞེ་དྲག་ཡོད་རེད་ལགས། ཞོགས་ཟས་ཟ་ཡ་ཡོད་ན། ཕག་སྐྱག་ལོ་ལགས། འཚོ་བ་སྐྱོ་པོའི་སྐོར་ཤེས་ཀྱི་མི་འདུག་གས། དེ། གདོང་དེ་མར་གློད་ཤིག་གློད། ལགས་སེ། ངུས་ད། ཨ་ཙི། ངུས་ཆེ། ངུས། ཨ་ཙི་ཙི་ཙི། ཨ་ཙི་ཙི་ཙི། སྐུ་ངོ། སྔས་མ་ང་ཚོའི་འཚོ་བ་སྐྱོ་པོ་ཞེ་དྲག་ཡོད་རེད་ལགས། ཞོགས་ཟས་ཟ་ཡས་ཡོད་ན་དགོང་ཟས་ཟ་ཡས་ཡོད་མ་རེད་ལགས། ཡང་དགོང་ཟས་ཟ་ཡས་ཡོད་ན་ཞོགས་ཟས་ཟ་ཡས་ཡོད་མ་རེད་ལགས། དེ་འདྲས་བྱས་བྱས་དེ་རིང་སྟོད་ཀྱི་གཞིས་ཀ་དེ་ནས་རྩམ་པ་ཅིག་ཡས། སང་ཉིན་གཞིས་ཀ་འོག་དེ་ནས་རྩམ་པ་ཅིག་ཡས། ཉིན་ཤས་མ་འགོར་བར་གཡས་གཡོན་གྱི་མི་ཆ་ཚང་ལོག་ང་ཚོ་མཐོང་པ་ད་ག་ ཡོད་ཅེས་འགྲོ་གི་རེད་ལ། ཡག་པོ་བཤད། མུ་མཐུད་ཡིན་ད། ལགས་སེ་ལགས་སེ། གཟིམ་ཤག་ནས་འོས་སྦྱོར་རྣམ་གྲངས་དེ་ཐོན་པ་ནས། ཕག་སྐྱག་འོས་སྦྱོར་རྣམ་གྲངས་སྐོར་ཤེས་ཀྱི་མི་འདུག་གས། ཨ་ལས། དེ། དགའ་ཚོར་ཆེ་བ་རེད། དེ། གད་མོ་བགད། གད་མོ། གད་མོ་བགད། གད་མོ་བགད། ལགས་སེ་ལགས་སེ་ལགས་སེ། ཨོ་ད་ཤེས། འོས་སྦྱོར་རྣམ་གྲངས་ཐོན་པ་ནས་བྱས་རྗེས། ཕྱག་མཛོད་ལགས་སྐུ་ངོ་མ་ང་ཚོའི་འགྲམ་ལ་ཕེབས་རྗེས་ང་ཚོ་པགས་པ་བཟོ་སྟངས་བསླབ་གནང་བྱུང་། དེ་འདྲས་བྱས་རྗེས་པགས་པ་མར་ལས་ཏེ་དཀར་ས་དཀར། དམར་ས་དམར། ད་ཡིན་ནའི་ལས་ཕག་ཕྲུག་སྐྱེས་པའི་ཉིན་མོ་དེ་ང་དངངས་སྐྲག་ཅིག་ལངས་བྱུང་། དངངས་སྐྲག་ཅིག་ལངས་བྱུང་། སྟབས་ལེགས་པ་ཅིག་ལ་ཕྱག་མཛོད་ལགས་ཀྱིས་སྐྱེ་གཡོག་རྒྱུག་རོགས་གནང་བྱུང་། དེ་འདྲས་བྱས་རྗེས་པགས་པ་མར་ལས་དེ་གས་རྐུབ་དེ་འདུག་བྱས་རྗེས། ཀོ་ལོག་སི་ཕག་ཕྲུག་གཅིག་སྐྱེས། ཀོ་ལོག་སི་ཕག་ཕྲུག་གཉིས་སྐྱེས། ཀོ་ལོག་ཀོ་ལོག་ཀོ་ལོག་སི་བྱས་རྗེས་ཨོག་ཐེབས་གཅིག་ཁོ་རང་ཕག་ཕྲུག་དགུ་ཏག་ཏག་སྐྱེས་སོང་། དེ་འདྲས་བྱས་རྗེས་ཕྱག་མཛོད་ལགས་ཀྱིས་ང་སྟོད་ཀྱི་གཞིས་ཀ་ནས་འོག་གི་གཞིས་ཀ་ཚོ་ཡ་ཐག་པ་བཟོ་ཡས་ཀྱི་ལག་རྩལ་བསླབ་ག་བཏང་གནང་བྱུང་། དུས་དེ་ནས་བཟུང་ང་ཡུལ་གྲུ་སྟོང་གསུམ་ལ་སྐད་གྲགས་ཆོད་པའི་ཕག་པ་ཅིག་ཆགས་སོང་། ག་རེ། ཕག་པ་གསོ་ཚགས་བྱེད་མཁན་ཅིག་ཆགས་སོང་། ག་འདྲས་བྱུང་སོང་ལགས། གཅིག་ལས་མ་སོང་ངས། ལགས། ཨ་ལས། དེ་གས་ཆ་ཚང་ལོ་ཕྱག་མཛོད་ལགས་བཀའ་དྲིན་རང་ཡིན་ལགས། འོ་ཡ། ཕག་སྐྱག་ལགས། ངར་སྐྱོར་ཡག་པོ་ཞེ་དྲག་བཏང་འདུག་ཨ། ལགས་སེ། ད་ལྟ་ང་རང་ཚོའི་སྐུ་ངོ་ཕེབས་དུས། ལགས། སྐུ་ངོ་ཕེབས་ཀྱི་རེད་པས། ཨ་ཙི་ངས་ནི་དེ་མ་ཤེས། ང་བལྟས་ཙང་ཞུགས་པ་རེད། ཕག་སྐྱག་ལགས། ག་རེ་བཤད་ན་བྱེད་ཡག་ཏོ། ཨུ་ཤོ། ཨ་ཙི། མེ་ཏོག་ལ་མི་དགོས་པས། དགོས་དགོས་ལགས། ཧོར་བ། ཨོ་ཡ། གར་ས་ཁྱོད་ཚོའི་དེ་ཕྱུག་འགྱུར་སྣེ་ཁྲིད་མི་སྣ་མིང་ལ་ལྟོས་ཨ། ཕག་སྐྱག་ཨ་ལས་འོ་ས། ཕག་སྐྱག་ཟེར་མཁན་ཞིག་ཡོད་རེད་ཟེར་གྱི་འདུག་ཨ། ཨ་ལས། ཁོ་མར་སྐད་ཅིག་གཏོང་ཤོག་ད། ངས་ཕག་སྐྱག་ཁོ་སྐད་ཆ་ཁ་ཤས་ཅིག་དྲི་ཡག་ཡོད། སྐུ་ངོ་མཆོག་ལ་ཞུ་རྒྱུ། ཕག་སྐྱག་ཁོ་ལྐུགས་ཐག་ཆོད་ཅེས་སྐད་ཆ་སྐོར་བཤད་ཤེས་ཀྱི་མ་རེད། དེ་ལས་ངས་ལན་སྐྱོན་མཁན་རི་བོང་ལ་གྲ་སྒྲིག་བྱས་ཡོད། ཁོ་རང་ལན་སྐྱོན་བཅུག་པ་ཆ་བཞག་ན་སྣང་དག་སྐོར་ཡོད་མ་རེད་ལ། ཕྱག་མཛོད། ལོ། ད་དེ་རིང་ང་སྐད་ཆ་བཤད་ཤེས་མཁན་དང་གྲ་སྒྲིག་བྱས་པའི་མི་དགོས་ཡག་མི་འདུག་ང་དགོས་ཡག་དེ་ཕག་སྐྱག་རང་ཡིན། རང་སྐད་ཕག་སྐྱག་མར་སྐད་གཏོང་ཤོག་ཕག་སྐྱག་དངོས་གནས་སྐད་ཆ་བཤད་ཤེས་ཀྱི་མ་རེད་ལ། ཕག་སྐྱག་མར་སྐད་གཏོང་ཤོག་ཆེ། བཤད་སྐོར་ཤེས་ཀྱི་མ་རེད་ལ། ཕག་སྐྱག་མར་ཁྲིད་ཤོག་ཆེ། བཤད་སྐོར་ཤེས་ཀྱི་མ་རེད། ཕྱག་མཛོད། ལོ། ཕག་སྐྱག་མར་ཁྲིད་ཤོག་ཟེར་གོ་གི་མི་འདུག་གས། ལགས་སེ་ལགས་སེ་ལགས་སེ་ལོ། ལགས་སེ་ལགས་སེ་ཧེ། ཡེ། ཀུ་ཅུ་པ་ལ་པ་གུ་ཐར་བྱུང་སོང་ལ། ཕག་སྐྱག་ཕག་སྐྱག་ཨ་ཙི། ང་དེ་ཡོད་ལ། ཙི་ཁྱེར་ལྐུགས་པ་རེད་པས། འོ་ལ། ངས་གལ་སྲིད་ཐག་རིང་ནས་སྐད་རྒྱག་ག་མ་བྱས་ན་ང་གཉིས་ནང་འདྲེན་བྱས་པ་དེ་དཔེ་ཚུགས། ལགས་སེ་ལགས་སེ་ལ། ཕག་སྐྱག་ལོ། ཕག་སྐྱག་ལོ། ཨོ་ཡ་ད་ཤོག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 ་ལ། ཨ་ཙི་ཕྱག་མཛོད་ལགས། ངས་ཅི། ཨ་ཙི། ད་ཤོག་ཨ་ཙི་ཕྱག་མཛོད་ལགས། ང་དངངས་སྐྲག་ལངས་ཀྱི་ལ། མེ་ཏོག་ལགས། ཨ་ཙི་མེ་ཏོག་ལགས། ཝེ། དཔེ་ཚ་སོང་། ཡ། ཕྱག་མཛོད། ལོ། མི་འདི་ག་རེ་མེ་ཏོག་ཡིན་ན་ཟེར་གི། འདི་ག་རེ་ཟེར་གི་ཡོད་རེད་པས། མེ་ཏོག་མེ་ཏོག་སྐུ་ངོ་མཆོག་ལ་ཞུ་རྒྱུ། ཕག་སྐྱག་གིས་ཟེར་ན། དུས་བཟང་གཅིག་གི་འདུག་བཤད་དུས་ཙམ་པ། ང་ཚོའི་གཞིས་ཀའི་གཡས་གཡོན་ལ་མེ་ཏོག་ལྡུམ་ར་འདུག་སྐྱེ་མཁན་ཡིན་ཟེར་གི་ལ། རེད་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 ལ། དངོས་གནས་གྱོང་པོ་བྱུང་ཨ། ཕག་སྐྱག་ལོ། དེ་ཤོག་ཤིག་ལགས་སེ། ཡག་པོ་བྱས་ལ། ལགས་སེ། ཡ། ཕག་སྐྱག་ལོ། ག་རེ་གཅིག་འདུག་ཡ་ཅི། ལགས་སེ་ལགས་སེ། དངངས་སྐྲག་ལངས་ཀྱི་རེད། འོ་ཡ། དངངས་སྐྲག་བྱེད་དགོས་མ་རེད། ལགས་སེ་ལགས་སེ། ཕག་སྐྱག་ལོ། རང་གིས་ང་ཚོ་བདེ་སྐྱིད་གཞིས་ཀའི་འཕེལ་རྒྱས་ཆེད་དུ་དཀའ་ལས་ཞེ་དྲག་བརྒྱབ་འདུག་ག་ད་ཡིན་ནའི་ངའི་གོ་ཐོས་ལ་ཡ། སྔོན་མ་ནས་ཁྱོད་ཚོའི་འཚོ་བ་སྐྱོ་པོ་ཞེ་དྲག་ཡོད་རེད་ཟེར་གི། དེ་འདྲས་རེད་པས། སྐུ་ངོ། ག་རེ་བྱས་སོང་། སྔོན་མ་ང་ཚོའི་འཚོ་བ་སྐྱོ་པོ་ཞེ་དྲག་ཡོད་རེད་ལ། ཞོགས་ཟས་ཟ་ཡས་ཡོད་ན་དགོང་ཟས་ཟ་ཡས་ཡོད་མ་རེད་ལ། ཡང་དགོང་ཟས་ཟ་ཡས་ཡོད་ན་ཞོགས་ཟས་ཟ་ཡས་ཡོད་མ་རེད་ལ། དེ་འདྲས་བྱས་བྱས་དེ་རིང་སྟོད་ཀྱི་གཞིས་ཀ་དེ་ནས་རྩམ་པ་ཅིག་ཡས། སང་ཉིན་གཞིས་ཀ་འོག་དེ་ནས་རྩམ་པ་ཅིག་ཡས། ཉིན་ཤས་མ་འགོར་བ་གཡས་གཡོན་གྱི་མི་ཆ་ཚང་ལོ་ང་མཐོང་པ་ད་ག་ཡོད་ཅེས་འགྲོ་གི་རེད་ལ། ཉང་ལ་སྙིང་རྗེ། དངོས་གནས་སྐྱོ་པོ་རེད་འདུག་ཨ། ཨ་ལས་འོ་བྱས་པའི་ཕག་སྐྱག་ཨ་ལ་ལོ། དེ་ཤོག་ཤིག་ལགས་སེ་ལགས་སེ། ད་གིན་ང་གཞིས་ཀ་ཡར་འཛུལ་ཡོང་དུས་ཙམ་པ། གཞིས་ཀའི་གཡས་གཡོན་དུ་བ། བྱ་དེ་མང་པོ་ཞེ་པོ་ཅིག་མཐོང་བྱུང་། བྱས་ཙང་། བྱ་དེ་འདི་གས་ཕལ་ཆེར་རང་གིས་གསོས་པ་མེད་འགྲོ། རེད། གསོས་པ་རེད། ཨ་ལས། ཕག་སྐྱག་གིས་གསོས་པ་རེད། རེད་པས། ད་བྱས་ན་ཕག་སྐྱག་རང་གིས་བྱ་དེ་འདི་གའི་གསོ་སྟངས་གསོ་ལུགས་མར་ཅིག་ཤོད་དང་། ལགས་སེ། ཡ་ཡ་ཡ་ཕག་སྐྱག་ལགས་ལ། བྱ་དེ་གསོ་སྟངས་གསོ་ལུགས་མར་ཤོད་དང་ལབ། ལགས་སེ། བ་འགྲོ་ཉེ་རེད། ལགས་སེ་ལགས་སེ། བྱ་དེ། མར་ཤོད་དང་། ཨ་ནི། ཕག་པ་ཟེར་གྱི་མི་འདུག་ག་ལ། ཟེར་གྱི་ད། ལྐུགས་པའི་བཟོ་རེད་འདུག་འོ་ལ། བྱ་དེ་དང་ཕག་པ་གསོ་སྟངས་གཅིག་པ་གཅིག་རྐྱང་། ཁ་ཉིན་བརྗེ་པོ་ལོག་འདུག་མ་རེད། ཡ་ཕག་སྐྱག་ག་རེ་བྱས་སོང་། སྔས་མ་ང་ཚོའི་འཚོ་བ་སྐྱོ་པོ་ཞེ་དྲག་ཡོད་རེད། ཞོགས་ཟས་ཟ་ཡས་ཡོད་ན། དགོང་དྲོ་བྱ་དེ་ཟ་ཡས་ཡོད་མ་རེད་ལ། ཡང་དགོང་དྲོ་བྱ་དེ་ཟ་ཡས་ཡོད་ན་ཞོགས་ཀས་བྱ་མོ་ཟ་ཡས་ཡོད་མ་རེད་ལ། དེ་འདྲས་བྱས་བྱས་དེ་རིང་གཞིས་ཀ་སྟོད་དེ་ནས་བྱ་དེ་ཅིག་ཡས། སང་ཉིན་གཞིས་ཀ་འོག་དེ་ནས་བྱ་མོ་ཅིག་ཡས། ཉིན་ཤས་མ་འགོར་བར་གཡས་གཡོན་གྱི་བྱ་དེ་ཆ་ཚང་ལོ་ང་མཐོང་པ་ད་ག་ཡོད་ཅེས་འགྲོ་གི་རེད་ལ། རེད། དབུལ་སྐྱོར་རྣམ་གྲངས་ཐོན་པ་ནས་བྱས་རྗེས་ཕྱག་མཛོད་ལགས་སྐུ་ངོ་མ་ང་ཚོའི་འགྲམ་ལ་ཕེབས་རྗེས་ང་བྱ་དེ་གསོ་སྟངས་བསླབ་གནང་བྱུང་། དེ་འདྲས་བྱས་རྗེས་ང་ཚོའི་བྱ་དེ་དམར་ལི་དེ་དཀར་ས་དཀར་དམར་ས་དམར། ད་ཡིན་ནའི་ལས་སྒོ་ང་བཏང་མཁན་ཉིན་མོ་དེ་ང་དངངས་སྐྲག་ཅིག་ལངས་བྱུང་ལ། དངངས་སྐྲག་ཅིག་ལངས་བྱུང་། མུ་མཐུད། སྟབས་ལེགས་པ་ཅིག་ལ་ཕྱག་མཛོད་ལགས་ཀྱིས་སྐྱེ་གཡོག་གྱུར་བ། ག་རེ། བྱ་དེ་སྒོ་ང་བཏང་བ་ལས་སྐྱེ་གཡོག་ར་ཅིག་དགོས་རེད་པས། སྐུ་ངོ་ལ་ཞུ་རྒྱུ་ཚང་མ་འགྲོ་སྟངས་གཅིག་པ་རེད་ས་རེད། ད་བྱས་ན་ཕག་སྐྱག་རང་མུ་མཐུད་ཤོད། ལགས་སེ། དེ་འདྲས་བྱས་རྗེས་བྱ་དེ་དམར་ལི་དེ་གས་རྐུབ་དེ་ཕར་ཀྱོག་བྱས་རྗེས། ཀོ་ལོག་སི་སྒོ་ང་གཅིག་དང་། ཀོ་ལོག་སི་སྒོ་ང་གཉིས་དང་། ཀོ་ལོག་ཀོ་ཀོ་ལོག་ཀོ་ཀོ་ལོག་སི་བྱས་རྗེས་དབུགས་ཐེངས་གཅིག་ཁོ་རང་སྒོ་ང་དགུ་ཏག་ཏག་བཏང་སོང་ལ། ག་རེ། བྱ་དེ་དབུགས་ཐེངས་གཅིག་ནང་ལ་སྒོ་ང་དགུ་བཏང་བ་རེད། ཨོ་ལ། ཨོ་ཙི། ད་བྱས་ན་མུ་མཐུད་ཤོད་དང་། ལགས་སེ་ལགས་སེ། མུ་མཐུད་ཤོད། ལགས་སེ། ཨ་ནི་ཕྱག་མཛོད་ལགས་ཀྱིས་ང་སྟོད་ཀྱི་གཞིས་ཀ་ནས་འོག་གི་གཞིས་ཀ་ཚོའི་བྱ་དེ་གསོ་ཡག་གི་ལག་རྩལ་བསླབ་ག་བཏང་གནང་བྱུང་། དུས་དེ་ནས་བཟུང་ང་ཡུལ་གྲུ་སྟོང་གསུམ་ལ་སྐད་གྲགས་ཆོད་པའི་བྱ་དེ་ཅིག་ཆགས་སོང་། ག་རེ། ག་རེ། ནོ་ནོ། བྱ་དེ་གསོ་ཚགས་བྱེད་མཁན་ཅིག་ཆགས་སོང་། ཨ་ལས། དེ་ཚོ་གང་ག་ལོ་ཕྱག་མཛོད་ལགས་བཀའ་དྲིན་རང་ཡིན་ལ། ཨོ་ཙི། ཕྱག་མཛོད། ལས་ཀ་ཡག་པོ་བྱས་འདུག་ག་ཙི། དེ་ཚོ་ཚང་མ་ལོ་སྐུ་ངོ་རང་གི་བཀའ་དྲིན་ཡིན་རང་ཡིན་ལ། ཕག་སྐྱག་ལོ། ཕག་སྐྱག་རང་ཡི་དངོས་གནས་གྱོང་པོ་བྱུང་ང་། སྐུ་ངོའི་བཀའ་དྲིན་རང་ཡིན་ལ། ཨ་ལས་འོ་བྱས་པའི་ཕག་སྐྱག་ལོ་ལ། ད་ན་ནིང་ནས་བྱས་ང་ཚོའི་གཟིམ་ཤག་ལ་མི་མང་ཐག་ཆོད། འོ་ལ། ཨ་ནི་འབྲུ་རིགས་འདི་འདང་ལ་མ་འདང་བྱས་ཙང་ད་ལོ་ནས་བྱས་ང་ཚོའི་གཞིས་ཀ་འཆར་ལྡན་བུ་བཙའི་སྲིད་ཇུས་ཅིག་ལག་བསྟར་བྱས་པ་རེད། བྱས་ཙང་ཁྱེད་ཚོ་བདེ་སྐྱིད་གཞིས་ཀའི་སྲིད་ཇུས་འདི་ལག་བསྟར་ག་འདྲས་བྱས་ཡོད་མེད་ཕག་སྐྱག་རང་གིས་ང་ཅིག་ཤོད་དང་། ལགས་སེ། བུ། སྐུ་ངོ། འཆར་ལྡན་བུ་བཙའི་ལས་ཀ་འདི་ང་རང་རང་གིས་བྱས་ཙང་ངས་ཁྱེད་རང་ལ་སྙན་སེང་ཞུ་ཆོག་ཕྱག་མཛོད། ལོ། ད་དེ་རིང་ཕག་སྐྱག་དེ་ཡོད་མདོག་དེ་ཕག་སྐྱག་བཤད་བྱུང་ན་ད་ག་རེད། རང་ངལ་གསོ་རྒྱོབས་ཤིག་སྐུ་ངོ། ཕག་སྐྱག་ཁོ་དངོས་གནས་སྐད་ཆ་ཡག་པོ་བཤད་ཤེས་མ་རེད། བཤད་ཐུབ་པ། བཤད་ཐུབ་མ་རེད། བཤད་སྟངས་ཧ་གོ། ཕག་སྐྱག་གིས་བཤད་ཐུབ་པ་ཟེར་གྱི་འདུག་ཨ། ལགས་སེ་ལགས་སེ། བྱས་ཙང་ཕག་སྐྱག་བཤད་བཅུག་ཤིག་ལགས་སེ། སྐད་ཆ་ཡག་པོ་བཤད་མ་གཏོགས། གནང་རོགས། ཁོ་ཡག་པོ་ཅིག་ལགས་སེ་ལགས་སེ། ཨ་ནི་མེ་ཏོག་ལགས། གནང་རོགས། ཨོ་འཆར་ལྡན་བུ་བཙའ་བུ། སྐུ་ངོ། ཡང་ག་རེ་བྱས་པ་རེད། སྔས་མ་ང་ཚོའི་འཚོ་བ་སྐྱོ་པོ་ཞེ་དྲག་ཡོད་རེད། ཞོགས་ཀས་ཕྲུ་གུ་བུ་ཟ་ཡས་ཡོད་ན། ག་རེ། དགོང་དྲོ་ཕྲུ་གུ་བུ་མོ་ཟ་ཡས་ཡོད་མ་རེད། དགོང་དྲོ་ཕྲུ་གུ་བུ་མོ་ཟ་ཡས་ཡོད་ན། ཡང་ཞོགས་ཀས་ཕྲུ་གུ་བུ་ཟ་ཡས་ཡོད་མ་རེད་ལ། དེ་འདྲས་བྱས་བྱས་དེ་རིང་གཞིས་ཀ་སྟོད་དེ་ནས་ཕྲུ་གུ་བུ་གཅིག་ཡས། སང་ཉིན་གཞིས་ཀ་སྨད་དེ་ནས་ཕྲུ་གུ་བུ་མོ་གཅིག་ཡས། དེ་འདྲས་བྱས་བྱས་ཉི་མ་ཁ་ཤས་མ་འགོར་བར་གཡས་གཡོན་གྱི་ཕྲུ་གུ་ཆ་ཚང་ལོ་ང་མཐོང་པ་ད་ག་ཡོད་ཅེས་འགྲོ་གི་རེད་ལ། ཨ་ནི། དབུལ་སྐྱོར་རྣམ་གྲངས་ཐོན་པ་ནས་བྱས་བྱས། ཕྱག་མཛོད་ལགས་སྐུ་ངོ་མ་ངའི་འགྲམ་ལ་ཕེབས་བྱས་ང་ཕྲུ་གུ་གསོ་སྟངས། ག་རེ་བྱས། མ་རེད་ལ་མ་རེད་མ་རེད་ལ། ཕྲུ་གུ་གསོ་སྐྱོང་བྱེད་ཡ་བསླབ་གནང་བྱུང་། ཨོ་མུ་མཐུད་ཤོད་དང་། མུ་མཐུད་ཤོད་དང་། ལགས་སེ་ལགས་སེ། དེ་འདྲས་བྱས་བྱས་ངའི་ཨ་ཅེ་མ་ལི་དེ་དཀར་ས་དཀར་དམར་ས་དམར། ད་ཡིན་ནའི་ལས་ཕྲུ་གུ་སྐྱེས་པའི་ཉིན་མོ་དེ་ང་དངངས་སྐྲག་ཅིག་ལངས་བྱུང་། དངངས་སྐྲག་ཅིག་ལངས་བྱུང་ལ། སྟབས་ལེགས་པ་ཅིག་ལ་ཕྱག་མཛོད་ལགས་ཀྱིས་སྐྱེ་གཡོག་རྒྱུག་རོགས་གནང་། ག་རེ་བྱས། སྐྱེ་གཡོག་ཕྱག་མཛོད་ཀྱིས་རྒྱུག་པ་རེད་ཟེར། ཨོ་ལ། ད་ལྟ་བཤད་ཚར་རྒྱུ་ཡིན་ལ། དེ་འདྲས་བྱས་བྱས་ངའི་ཨ་ཅེ་མ་ལི་དེ་གས་རྐུབ་དེ་ཕར་ཀྱོག་བྱས་བྱས། ཀོ་ལོག་སི་ཕྲུ་གུ་གཅིག་སྐྱེས། ཀོ་ལོག་སི་ཕྲུ་གུ་གཉིས་སྐྱེས། ཀོ་ལོག་ཀོ་ཀོ་ལོག་ཀོ་ཀོ་ལོག་སི་བྱས་བྱས་དབུགས་ཐེངས་གཅིག་ཁོ་རང་ཕྲུ་གུ་དགུ་ཏག་ཏག་སྐྱེས་སོང་ཨ། དེས་མ་ཚད་ཕྱག་མཛོད་ལགས་ཀྱིས་ང་སྟོད་ཀྱི་གཞིས་ཀ་ནས་སྨད་ཀྱི་གཞིས་ཀ་ཡ་ཕྲུ་གུ་གསོ་སྐྱོང་བྱེད་ཡ་གི་ལག་རྩལ་བསླབ་ག་བཏང་གནང་བྱུང་། ག་རེ་བྱས། དུས་དེ་ནས་བཟུང་ང་ཡུལ་གྲུ་སྟོང་གསུམ་ལ་སྐད་གྲགས་ཆོད་པའི་ཕྲུ་གུ་གསོ་ སྐྱོང་བྱེད་མཁན་ཅིག་ཆགས་སོང་། དོ་ཚོ་གང་གི་ལོ། ཕྱག་མཛོད་ལགས་བཀའ་དྲིན་རང་ཡིན་ལ། ག་རེ་བཀའ་དྲིན། ཚེ་སྐུ་ངོ་། སྲིད་དོ་མེད། དེ་མ་རེད། རྩ་བ་ཉིད་ནས་མ་རེད། དེ་མ་རེད། ཀྱེ་ཕྱག་མཛོད། ལོ། ད་ཁྱོད་རའི་བར་སྐབས་པའི་ལས་རྙོག་དེ་གའི་ཚང་མ། དེ་རིང་ཕག་སྐྱག་གིས་བདེན་པ་བདེན་མདོག་མ་བཤད་སོང་ཨ། ཅི། སྐུ་ངོ། ངས་དོན་ཅི་ཞུས་པ་ཡིན་པ། ཕག་སྐྱག་ཁོ་སྐད་ཆ་ཡག་པོ་བཤད་ཤེས་མ་རེད། ཁྱེད་མ་ལ། ཕག་སྐྱག་གིས་སྐད་ཆ་བཤད་ཤེས་ཀྱི། བཤད་ཤེས་པས་མ་ཚད་བཤད་པ་ཚང་མ་དྲང་པོ་དྲང་བཞག་རེད་ཤག་མ་གཞི་ནས་ཀྱེ་ཕྱག་མཛོད། ལོ། ངས་དུས་རྒྱུན་ནས་ཁྱོད་ར། ལས་ཀ་བྱེད་དུས་བློ་དཀར་གཞུང་དྲང་དང་ལྷག་བསམ་རྣམ་དག་བྱེད་དགོས་རེད། ག་ཚོད་དང་ག་ཚོད་བྱས་མི་འདུག་ད་ཡིན་ནའི་མི་ཁྱོད་རང་གཅིག་ལྟོས་དང་ཀྱེ། སྒང་ལ་དཔེ་ལེགས་བཤད་གང་ཐུབ་དང་འོག་ལ་པགས་པ་བཤུ་གང་ཐུབ་བཤུས་བྱས། ང་ཚོའི་སེམས་ཤར་དགོས་ཡ་མི་དེ་དྲང་པོ་དྲང་བཞག་གི་མི་གཅིག་ཡིན་མ་གཏོགས་མི་ཁྱོད་རའི་ཚོར་དེ་འདྲ་མིན། མ་གཞི་ནས་ཁྱོད་རས་བྱས་པའི་ལས་རྙོག་དེ་ཚོ་ཁྲིམས་ཀྱི་གཉའ་ཤིང་འོག་ནས་ཐར་གི་མ་རེད། ཤེས་སོང་ངས། ཨ་ཙི། སྐུ་ངོ། སྐུ། ཨ་ཙི། ཕ་གི། ད་ཡིན་ན་ཆགས་སོང་། ངའི་སྐུ་ངོ། ཨ་ཙི། ང་ཕྱག་མཛོད་ཀྱི་གོ་གནས་ནས་བབས་སོང་། ཨོ་ཧ། ཧ་རུ་ཀེ། ཨོ་ད་ཡག་པོ་བྱུང་སོང་། ཨོ་ནང་ཆོས་ཡག་པོ་བྱུང་སོང་། ཁ་ཐུག་ཁོ་འདི་འཁྲབ་ན་རེད་བ། ད་ག་རང་འཁྲབ། ཨོ། ཨ་ནི་ལྷན་རྒྱས་ཚོ་གསུངས་ན་ཡག་པོ་བྱུང་སོང་ཨེ་ལ། སྤྲོ་སྣང་ལྡན་པའི་རྒྱག་པ་གསུམ། ཤུགས་རྒྱབ་ཤུགས་རྒྱབ་ཤུགས་ཤུགས་རྒྱབ། ཡེ། Thanks for watching.